དེ་སོང་ཙང་འདི་ནས་ཡི་གེ་ནི་མེད་ཟེར་རྒྱུ་མི་རིགས་གཞན་པ་ཟིག་གི་སུ་ར་བརྫིས་ནི་རེད་དེ། ཁིར་གི་གྲུབ་མཐའི་ཞེན་ཕྱོགས་ད་དེ་མོ་ཡོད་ནི་མ་རེད། དེའི་ཟིག་གི་ཡང་འདི་དུས་ཚོད་གཙོ་བོ་ཟིག་གི་འདི་བཤད་གཞི་ངེས་ཅན་ཟིག་རེད་བསམ། རེད་དེ་ད་གང་ལྟར་ད་ལྟ་ང་ཚོས་བེད་སྤྱོད་བཏང་བཞིན་པའི་བོད་ཀྱི་ཡི་གེ་འདི་ཕལ་ཆེར་བཙན་པོ་སྲོང་བཙན་སྒམ་པོ་རང་ནས་བྱུང་ནི་ཡིན་པ་གནས་སྐབས་ཙམ་མ་གི་ཅིག་ཐག་བཅད་ཡོད་དགོས་ཀྱི་རེད་བསམ། དེ་གནས་སྐབས་ཙམ་མ་ཟེར་དགོས་པའི་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ལོ་རྒྱུས་ཀྱི་ནམ་ཡང་དཔང་རྟགས་ཀྱི་སྒོ་ནས་ཁས་ལེན་ནི་རེད། དཔང་རྟགས་ཁས་ལེན་ནི་རེད་ར། ད་ལྟ་ང་ཚོས་བེད་སྤྱོད་བཏང་བཞིན་པའི་ཡི་གེ་འདི་ལོ་ངོ་1300་ཡར་ནང་གི་ཟིག་ག་འདི་ཡི་གེ་འདི་ཡོད་ས་གི་ཅ་ལག་ཟིག་ད་ལྟ་རྙེད་ཡོད་ནི་མ་རེད། ད་ཚན་རིག་གི་ཉི་མ་གཅིག་གལ་ཏེ་དངོས་གནས་དྲང་གནས་གི་ལོ་ངོ་1300་ད་ལོ་ངོ་1400་ཡར་ནང་ང་ད་ལྟའི་ང་ཚོས་བེད་སྤྱོད་བཏང་བཞིན་པའི་ཡི་གེ་འདི་རྟགས་དང་དཔང་རྟགས་གི་སྒོ་ནས་རྙེད་ན། ང་ཚོས་སྲོང་བཙན་གི་རིང་ཡི་གེ་འདི་གསར་དུ་བཟོས་ནས་ནི་ལྟ་བ་བསྒྱུར་ཆོག་ནི་རེད། ད་དཔང་རྟགས་གི་སྒོ་ནས་བསྒྱུར་ཆོག་ནི་རེད། དེའི་དཔང་རྟགས་དེ་མ་རྙེད་པའི་སྔ་རོལ་དུ་ཟེར་དགོས་ན། ད་ལྟ་ང་ཚོས་ལོ་ངོ་1300་ཡར་ནང་རྙེད་གི་ཡོད་མ་རེད། ད་མདོར་ན། མ་རྙེད་པའི་ཡར་ནང་བཤད་པ་ཆི་ཟིག་བརྒྱབ་ན་རང་དབང་རེད་མ་གཏོགས། དཔང་རྟགས་ཀྱི་སྒོ་ནས་བཤད་ཚིག་གི་ད་དེ་གཏན་འཁེལ་དགོས་ཀྱི་རེད་བསམ་གི། སྲོང་བཙན་གྱི་རིང་ད་ལྟའི་ང་ཚོས་བེད་སྤྱོད་བཏང་བཞིན་པའི་ཡི་གེ་འདི་རྒྱལ་པོ་སྲོང་བཙན་གྱི་རིང་གསར་དུ་བྱུང་བ་ཡིན་པ་ཐག་བཅད་དགོས་ཀྱི་རེད། ཉིན་ཅིག་དཔང་རྟགས་ཀྱི་སྒོ་ནས་གསལ་བོ་རྙེད་པའི་རྗེས་སུ་དེའི་ལྟ་བ་དེ་འགྱུར་བ་བཏང་ཆོག་ནི་རེད། དེའི་དཔང་རྟགས་མ་རྙེད་པའི་བར་དུ་བཤད་པ་ཆི་ཟིག་བརྒྱབ་ན་སོ་སོ་རང་དབང་རེད་ར། དེ་ཡི་སོང་ཙང་གི་འདི་ནས་ཡི་གེ་ནི་མེད། ད་འདི་ཕལ་ཆེར་འདི་འོག་ནས་ཡོང་རྒྱུ་རེད། ད་གནད་འགག་ཟིག་རེད། འུ་ཅག་འོག་ནས་བཤད་ར། རྩིས་བཤད་ཚེ་ཤིང་བོ་ལ་བརྟགས། ད་ཡི་གེ་མེད་དུས་ད་ལོ་ཟིག་ན་ཟླ་བ་ཟིག་ན་ཆི་ཟིག་ན་བརྩི་དགོས་དུས་ཤིང་གི་ཐོག་འདི་རིགས་སྤྱད་ནི་ད་རྟགས་རྒྱག་རྒྱུ་ན་འདྲ། སྐུད་པའི་སྟེང་མདུད་པ་རྒྱག་ནི་རྟགས་རྒྱག་རྒྱུ་ན་དེ་མོ་རེད་ཟེར། དེའི་སྲོལ་དེ་ད་རུང་མ་ཉམས་མ་འབྲོག་ཁུལ་ར་ལུས་བསྡད་ནི་རེད་ར། ང་ཅག་ན་བཙན་ཁང་ཟིག་སྐོར་ར་ཡོད་ནི་རེད། དེ་སྐོར་ར་ཡོད་སོང་ཙང་གི་དེའི་ངོ་ན་གཅིག་སྐོར་ནོ་གཉིས་སྐོར་ནོ་ང་ཤ་ཡིན་འདི་རིགས་འཇོག་གི་ནི་རེད་ད། དེ་ད་ད་གི་མདུད་པ་གི་རྟགས་རྒྱག་རྒྱུ་ལ་སོགས་པ་དེ་ཐམས་ཅད་ཆེས་གནའ་བོའི་དུས་ཀྱི་སྲོལ་ལུགས་དེ་དེ་རིགས་ན་གནས་བསྡད་ནི་རེད། ལེ་བར་བརྒྱ་རེའི་མཚམས་ན་ཁྲིམས་ཁང་རེ་ཡོད། ཁྲིམས་ཡིག་མེད་ཟེར་བ་གི་རེད། ཁྲིམས་ཡིག་མེད་ཀྱང་ཁྲིམས་ཐག་རྣམས་དཔོན་རང་གིས་གཅོད། ཉེས་པ་ཆུང་ངུ་ལའང་སྡུག་ཅིང་རྩུབ་པའི་ཁྲིམས་གཏོང་། ཉེས་པ་ཆེན་པོ་རྣམས་ལ་མིག་འདོན་པ་དང་སྣ་དང་རྐང་ལག་གཅོད་པ་སོགས་བྱེད། དེ་ནས་འདི་ན་མཆན་ཆི་ཟིག་རྒྱབ་ཡོད་གི་ཟེར་དུས། ཁྲི་སྲོང་གི་དུས་སུ་ཕོ་མིག་མི་འདོན་པ་དང་མོ་སྣ་མི་གཅོད་པའི་དམ་བཅའ་བྱས་ཏེ། རྒྱལ་པོ་དང་བློན་ཆེན་མིན་པ་གཞན་ཀུན་གྱིས་མནའ་བོར་སར་དབའ་བཞེད་བཏགས་ཟེར། དབའ་བཞེད་ཀྱི་ནང་ད་གསལ་བོ་ཡིན་ནོ། ལྟ་རྒྱུ་ཟིག་གི་འདིའི་མིག་འདོན་པ་དང་སྣ་དང་རྐང་ལག་གཅོད་པ་སོགས་ཀྱི་ཐང་གི་ཡིག་རྙིང་ནང་བཀོད་ནོ་འདི། ཁྲི་སྲོང་ལྡེ་བཙན་ཡར་ནང་གི་བོད་ཀྱི་གོམས་གཤིས་ཕལ་ཆེར་ཡིན་རྒྱུ་རེད་ཡ། ད་འདི་མ་ར་ཅིག་འདོན་འཇོག་འདི་ན་ཆི་ཟིག་གི་ཡུལ་སྲོལ་ཟིག་ག་ཕྲན་བུ་ཕྲན་བུ་བཟོ་གི། རྒྱལ་རབས་དངོས་གཞི་ད་རུང་གི་ཆེ་ཅིག་ཐུག་མི་ཐུབ། མགྲོན་སླེབས་ཚེ་ད་འདི་གོ་མི་གོ་མེད་གི་ཉོ་ན། མགྲོན་སླེབས་ཚེ་གཡག་གཅིག་ཁྲིད་ནས་འོང་བར་མགྲོན་པོ་རང་གིས་མདའ་བརྒྱབ་ནས་བསད་དེ་ཤ་འགྱེད་གཏོང་། ཤ་སྐལ་བགོ་རྒྱུ་བ་ད་ལྟ་བར་དུ་དོར་བསྡད་ནི། དཔའ་བོ་རྣམས་ལ་བསྐོ་བ་བྱེད་ཅིང་བུས་ཕ་ལ་བསྐོ་བ་བྱེད། མས་བུ་ལ་བསྐོ་བ་བྱེད། ཕོ་རྣམས་གར་འགྲོ་ན་གྲི་དང་མདའ་གཞུ་མ་བྲལ་བར་བྱེད། ལམ་དུ་འགྲོ་ཚེ་མི་གཞོན་པ་རྣམས་སྔོན་དང་རྒན་པོ་རྣམས་རྗེས་སུ་འགྲོ། སྤྱིར་རྒན་པ་ལས་གཞོན་པ་ལ་བསྐོ་བ་བྱེད། ད་ལྟ་དཔའ་བོའི་སྙིང་སྟོབས་ཀྱི་སྟེང་ནས་འཇོག་པ་ནི་འགྱུར་ར། རང་བཞིན་གྱིས་ཞི་བ་ལ་ངན་པར་བྱེད་ཅིང་གཡུལ་དུ་བསད་པ་ལ་བཟང་བར་བརྩི་ཟེར། ད་དེ་རང་རང་ད་ཤི་སོང་ནོ་སྡུག་པོ་ཟིག་ག་བརྩི་གི་ཟེར། རྒྱག་རེས་ཤི་སོང་ནོ་དགའ་ཟིག་ག་བརྩི་གི་ཟེར་བ་གི་ད། ཁྱིམ་གཅིག་ཏུ་མི་མང་བོ་གཡུལ་དུ་ཕྱིན་ན་ཁྱིམ་གྱི་སྒོར་ཁྲབ་བཞི་ཕྱར་ཏེ་ངོ་སོ་ཆེ་རུ་བྱེད། ད་ཁྱིམ་ཚང་གཅིག་གི་ནང་ནས་རྒྱག་རེས་ཡིན་ནི་ད་གཡུལ་ས་ནས་དམག་འཁྲུག་བརྒྱབ་ནི་མྱི་མང་བ་ཤི་ཚིག་གི། ད་དེང་སང་ཡིན་ན་ཁྱིམ་ཚང་གཅིག་གི་ཁྱིམ་མ་གཅིག་གྲུབ་འབྲས་ངེས་ཅན་ཐོན་པའི་ཅིག་ཁེ་ལས་བ་སྐྱེས་ནི་ནི་འདྲ། ཡང་ན་མཁས་པ་སྐྱེས་ནི་ནི་འདྲ། འདི་ལྟ་བ་ཟིག་སྐབས་དེ་དུས་དཔའ་བོའི་སྙིང་སྟོབས་དེ་དམངས་ཁྲོད་ད་ཁྱབ་བསྡད་ནི་ཟིག་ར། ཁྱིམ་གཅིག་གི་ནང་ནས་གཡུལ་དུ་མྱི་མང་བ་ཤི་ཚིག་གི་ཧ་ལས་པ་དགའ་ཟིག་ག་བརྩི་གི། ཁྱིམ་ཚང་དེ་ཕྱི་སོ་འདི་མོའི་ཤིང་ད་དེ་མོའི་ཧར་བསྟར་ནི་ད་དེའི་ཐོག་ཁྲབ་མང་བཞག་ནི། ངེད་ཀྱི་ཁྱིམ་ནས་མྱི་མང་བ་གཅིག་ཤི་བོ་ན་གཅིག་གཉིས་ཤི་བོ་ན་གཉིས། གསུམ་ཤི་བོ་ན་གསུམ། ཁྲབ་གཏོང་བ་དེ་རིགས་བཞག་རྒྱུ་ཁྱིམ་འདི་ནས་མྱི་མང་བ་གཡུལ་ས་ནས་ཤི་མྱོང་ནི་རྟགས་རེད་ཟེར་བ། ད་ལྟ་གི་གང་ལྟར་དམངས་ཁྲོད་ན་དེ་དུས་དཔའ་བོ་དེ་དེ་ནས་བརྩི་གི་ཡོད་གི། དམག་བསྡུ་ཚེ་གསེར་གྱི་མདའ་གཞུ་སྔོན་དུ་བརྫངས་ཟེར། དེང་སང་ཡང་དཔོན་ཁག་གཞུང་དོན་དུ་ཕྱོགས་ཐོན་སྐབས་མདའ་ཡིག་གཏོང་མེད། དེང་སང་ཡང་དཔོན་པོ་ཁག་གཞུང་གི་དོན་དུ་ཕྱི་སོ་ཧ་ར་འགྱོ་དུས་ན་མདའ་ཡིག་པ་ཟེར་རྒྱུ་ཟིག་ངག་གི་དེ་སྲོལ་དུ་དེ་དུས་ནས་ཡོད་གི་ཟེར་བ། མདའ་གཞུ་སྔོན་དུ་བརྫངས། དམག་ཁྲིམས་བཙན་ཞིང་གོ་མཚོན་ཤིན་ཏུ་བཟང་། དམག་མདུན་མ་ཕམ་ཚེ། དམག་སྔོན་མ་བོ་ཕམ་ཚེ་རྗེས་མ་རྣམས་དགྲ་ལ་འཇིགས་པའི་གཡུལ་ངོ་ཟློག་དཀའ་བ་ཡིན་ཟེར། དམག་སྔོན་མ་བོ་འདི་རིགས་ཕམ་འཇོག་རུང་སྟག་ག་མོ་བོ་དང་ཤོད་ཀྱི་རུང་གི་ཟེར། དེ་ག་གཡུལ་ངོ་ཤིན་ཏུ་ཟློག་དཀའ་བ་ཡིན། བཙན་པོའི་སྐབས་ད་འདི་འོག་ནས་ཡོང་རྒྱུ་རེད། ད་བཙན་པོའི་སྐབས་དམག་རྒྱབ་དུས་དཔེར་ན་ར། ད་དཔེར་ན་བཙན་པོའི་འདི་རིགས་མཐའ་ནས་དམག་རྒྱབ་རུང་ནི་རྒྱ་ད་བོད་གི་མཐའ་མཚམས་གི་དམག་རྒྱབ་དུས་འདི་ནས་གྲོང་ཚོ་ཟིག་དབང་དུ་བསྡུས་བཞག་ཟིག་གི། ད་ལྟ་དེ་མཐའ་མཚམས་གི་གྲོང་སྡེ་ཟིག་དབང་དུ་བསྡུས་བཞག་དུས། ད་ནི་ད་ལྟའི་སྟག་ག་མོ་བོ་སང་ཉིན་ས་ལས་ནི་གཡུལ་འགྱེད་དགོས་དུས་འདི་སང་གི་དམག་སྔོན་མ་ཡེད་དགོས་གི་ཟེར་བ་གི། ད་འདི་སང་ད་ད་རེས་གསར་དུ་ལེན་གྱི་རྫོང་སང་སྔོན་མ་ཡེད་ཟིག་གི། དེའི་སྟེང་ང་བོད་རང་གི་དམག་དཔུང་འདི་རིགས་ཤར་མྱོང་ཟིག་གི། ད་གི་གན་སང་གི་དམག་གི་ཤུགས་བཙན་ས་འདྲ་འགྲོ་བ་ད་འདི་སྔོན་མ་བོ་གཅིག་བླངས་བཞག་ནས་འཕྲོ་སྟག་ག་མོ་བོ་ཟེར་ཐོན་ནི་རེད་ཟེར་གི། ད་འདི་སྔོན་མ་ཅམ་སོང་ཁ་ཡིན་ན་ད་འདམ་ཀ་རྩ་བ་ཉིད་ནས་ཡོད་མ་རེད། དེར་ཕྱི་ར་མཐོང་ཕྱི་ར་འཁོར་ན་སྟག་ག་སང་གི་བསད་གི་རེད་ད། ད་དེ་རག་སྔོན་མ་བོ་ནང་ནས་དགྲ་ཁ་ཙི་གེ་ཟིག་བླངས་ནི་ད་དཔའ་བོའི་ཆི་ཟིག་གོ་ནོ་གྲུབ་འབྲས་ཙི་གེ་ཟིག་ཆེ་ཙི་གི་སང་ཉིན་བཙན་པོའི་མངའ་ཐང་གི་ཕྱོགས་ནས་ཅིག་ཅིག་ཆེ་བ་འདོན་རྒྱུ་ད་དེ་ཡོད་དུས་ན། ད་ཡིན་ད་མིན་གི་སྔོན་སོ་ཐམས་ཅད་མིན་ན་སྟག་ག་འཁོར་རྒྱུ་མེད་གི་ཟིག་དེ་ལོ་རྒྱུས་དཔྱད་གཞི་ཟིག་གི་ནང་དེ་རིགས་བྲིས་ཡོད། བོད་གི་དེ་དུས་དམག་རྒྱག་སྟངས་རྫོང་མཁར་གཅིག་བླངས་ན་གཅིག་ག་ཐོན་དུས། དེ་ཡིན་ན་སྔ་མ་ཆེ་བོའི་གན་གི་བཙན་ཤུགས་འདྲ་འདྲ་ལངས་ནས་ངར་འདྲ་འདྲ་ཅིག་ལངས་འདུག་ན་སྟག་ག་སི་ར་ཐོན་འཇོག་གི་ཟེར་གོ། འདི་ནི་འདུན་མ་རྗེས་མ་ཟེར་གི་འདུག་ཅོ་ཏོ། སྤྱིར་བཏང་དམག་སྒྲིག་དུས་ནས་ངས་སྔ་ཕྱི་གོ་གི་ཟེར་གོ་ནི་ཡིན་གྱི་མ་རེད་བསམ་གི་ན། འདུན་མ་རྗེས་མ་ཟེར་གི་འདུག་ཅོ་ཏོ་དམག་རྒྱབ་དུས་ན་དེ་རིགས་སྡེ་ཚན་དུམ་བུ་གཉིས་ཡིན་གི་ཡོད་ནོ། སྟོབས་བཤད་གོ་ནི་ཨེ་ན་ཟེར། འདུན་མ་ཕམ་ཚེ་རྗེས་མ་རྣམས་དགྲ་ལ་རྒྱུག་གི་གཡུལ་ངོ་ཟློག་གི་ཡིན་ཟེར། སྡར་མ་རྣམས་ཀྱི་མགོ་ལ་ཝ་མོའི་མཇུག་མ་བཏགས་ཏེ་དམའ་འབེབས་བྱེད་ཟེར། ད་ཝ་མགོ་གོན་རྒྱུ་བོ་དེ་དང་བོ་སྡར་མ་རྣམས་ལ་དམའ་འབེབས་པའི་སྲོལ་ཟིག་ཟེར་ཡ། ད་ག་ནི་གི་ཅག་རྣམ་ཤེས་ཆགས་ནས་མགོ་གྲོ་གི་གྲོ་རྒྱན་ཆ་ལོག་སོང་ནི་རེད་བཞག་གི་ན་བཞག་དགྲ་སླེབས་ཚེ་མེ་སྦར་ནས་ཕན་ཚུན་མདའ་གཏོང་ཟེར། ད་ཕན་ཚུན་མདའ་གཏོང་དུས་ན་མྱེ་གི་མདའ་གཏོང་རྒྱུ་རེད་ཟེར། དམག་ཕོགས་མེད་ཀྱང་གཡུལ་བཅོམ་ནས་དམག་རྒྱགས་སྒྲུབ་པ་ཡིན་ཟེར། ད་འདི་དམག་རྒྱག་སྟངས་ཐུན་མོང་མ་ཡིན་པ་ཟེར་ར། རྒྱ་ནག་འདྲ་ཟིག་ཡིན་ཁ་ཡིན་ན་དམག་རྒྱབ་ཚུགས་གི་ཁུར་གི་དམག་གི་སྟོབས་ཤུགས་གི་ཕྱེད་ཀ་དམག་རྒྱགས་དམག་ཕོགས་དམག་གི་ཟ་མ་དང་དམག་གི་འགྲོ་གྲོན་དེ་བསམ་བློ་བཏང་ནི་རེད། ད་འདི་གོང་མ་ཁང་ཤིས་གི་རང་ཉན་གིན་ཡོད་གི་ནུབ་ཕྱོགས་ནས་དེ་ཅིང་ཀར་བ་དམག་རྒྱབ་ནི་རེད། ད་དེ་སོ་ད་རྒྱ་ནག་ག་དེ་དམག་རྒྱགས་གི་དཀའ་ངལ་ཧ་ལས་པ་འཕྲད་ནི་ལོ་རྒྱུས་མང་ཡོད་ནི་རེད། བོད་དང་སོག་པོ་གཉིས་ཀ་དམག་ཕོགས་ཡོད་ནི་དམག་ག་ཕོགས་ཟིན་ནི་ད་རྫ་ཙིག་རྫ་ཙིག་ག་ཕོགས་སྟེར་རྒྱུ་ཡོད་ནི་མ་རེད་ད། ད་ཕོགས་མིན་ད་ཆི་ཟིག་ཡོད་ནི་རེད་ཟེར་ན་ཕ་རོལ་རུ་ས་ཆ་ནས་ས་ཆ་དེ་བཅོམ་རྒྱག་དུས་དེའི་ནང་གི་ནོར་ལོངས་སྤྱོད་དེ་པོ་བགོ་བཤའ་ཡེ་བཞག་ཙིག་ག་ད་དམག་ཕོགས་རེད། ད་གི་རྒྱ་ནི་ཟེར་ན་དམག་ཆེད་དུ་དམག་ཏག་ཏག་གོ་ད་ཕོ་ཏག་ཏག་གི་དམག་ཡེ་ར་ཆེད་དུ་ཡོང་ན་ནུབ་རྒྱུད་ཀྱི་ས་ཁུལ་ནས་འདུག་རྒྱུ་མི་ཁྱིམ་ཚང་མ་ར་རྒྱ་ཁོག་བསྡད་དོན་ནི་རེད། ད་གི་གནའ་གི་དུས་ཡིན་ན་དེ་རེད། བོད་དང་སོག་པོ་གཉིས་ཁྱིམ་ཚང་རུ་བསྟེན་ནི་ད་ཁྱིམ་ཚང་ཞ་ཡི་ཆ་ད་རྒན་མོའི་ཟོག་བསྟེན་ནི་ད་འཚོ་ནི་ཡོང་ཙིག་གི་རྒད་པོ་ཅིག་དམག་རྒྱབ་ནི་གང་ནས་ས་ཟིན་ན་དེ་ཁྱིམ་ཚང་ཕར་ནི་སོང་གི་བསྡད་ཙིག་གི། དེ་སྐབས་དེ་དུས་བོད་དང་སོག་པོ་གཉིས་ཀ་དམག་ནས་ཤིན་ཏུ་རྒྱལ་བའི་རྒྱུ་རྐྱེན་གཙོ་བོ་གཅིག་རེད་ཟེར། དེ་འཕྲོ་དམག་གི་རྒད་པོ་ཅིག་མ་གཏོགས་རི་ནང་འཁོར་སོང་དུས་རྒན་མོ་ཆེ་དམག་རྒྱབ་བཞག་ཙིག་གི་བུད་མེད་ཀྱི་གྲི་འདོགས་རྒྱུའི་སྲོལ་ཡོད་རྒྱུ་དེ་དང་མ་དམག་ཡིན་ནི་རྟགས་ཡིན་ཟེར། ད་གི་རི་རྫ་ད་བསྟེན་ནི་སོང་ད་བཙན་པོ་གཞུང་གི་དམག་གི་ཕོགས་ཟེར་རྒྱུ་ད་ཟ་མ་ཟིག་བཅའ་དགོས་ནི་མ་རེད། ཁྱིམ་ཚང་ཁྱིམ་ཚང་ཟ་མ་ཡོད་ནི་རེད་ད་ནི་རེད་ཡ། ལྷག་པར་དུ་སོག་པོ་འདྲ་ཟིག་གི་རྟ་མང་ང་བསྟེན་ནི་སོང་ཟིག་གི་རྟ་བཞོན་ན་བ་ནི་རེད། རྟ་མགོ་མཐོང་ནི་རེད། རྟ་ཤ་ཟ་ནི་རེད། ད་གི་ཁུར་གི་མི་རིགས་ད་རྟ་གི་སུན་ཡོང་ནི་རེད། ད་གི་སོག་པོའི་མྱིང་ང་རྟ་རྒྱབ་མི་རིགས་ཟེར་གི་འདུག་རྒྱུ་སོག་པོའི་མི་རིགས་དེ་གི་རྒྱལ་ཁ་ཐོབ་ཀྱི་རྟ་ད་ཁུར་གི་རོགས་ཁག་ཚོ་ཡིན་ནི་རེད། ད་རེད་ཡ། ད་དམག་རྒྱགས་སྒྲུབ་པ་ཡིན་ཟེར། རྟ་མགོ་མཐོང་ནི་རེད་ཟེར་བསམ་དུས་ལ་སྒེར་སྒོར་ཁུག་གི་ད། རྟ་མགོ་མཐོང་ནི་རེད། དངོས་གནས་ད་རུང་མཐོང་ནི་རེད། དགོན་མེད་འོ་ཆང་ཟེར་དུས་སོག་པོའི་གཏོང་བ་གཙོ་བོ་ཟེར་རེད། ཡ་བཙན་པོ་རྗེ་བློན་རྣམས་ལོ་ལྟར་མནའ་སྐྱེལ་ཞིང་། ད་ལོ་ཚིགས་ལོ་ཚིགས་ཀྱི་ནང་མནའ་སྐྱེལ་གི་ཟེར། དེ་དུས་ལུག་ཁྱི་སྤྲེའུ་གསུམ་དམར་མཆོད་དུ་འབུལ། ལོ་གསུམ་རེ་ན་མནའ་ཆེ་བསྐྱལ་ཞིང་མཚན་གྱི་གུང་ལ་རྟ་ཕྱུགས་བོང་བུ་རྣམས་དམར་མཆོད་བྱེད། སྲོག་ཆགས་རྣམས་ཀྱིས་རྐང་ལག་བཅད་ཅིང་དོན་སྣོད་མདུན་དུ་སྤུངས་ཏེ་བན་དེ་ཞིག་གི་ཆོ་ག་གཏོང་། གནམ་ས་རི་དང་ཉི་ཟླ་སྐར་མ་རྣམས་དཔང་དུ་བཙུགས་ཏེ་ཁྱེད་ཅག་སུས་ཀྱང་རང་ཡུལ་མི་སྲུང་ཞིང་བསམ་ངན་དང་སེམས་མ་དྲང་བ་བྱེད་ན། གནམ་སའི་ལྷ་རྣམས་ཀྱིས་ཁྱེད་ཅག་གི་བསམ་པ་ཐམས་ཅད་མཁྱེན་པས་ད་ལྟ་བསད་པའི་དུད་འགྲོ་འདི་རྣམས་བཞིན་དུ་དུམ་བུར་བྱས་ལ་སོད་ཅིག་ཟེར་ནས་མནའ་བཅའ་རྒྱུ་རེད་ཟེར་གོ་གི། ད་དེ་མིའི་ཞིབ་ཅིང་ཕྲ་བ་ཟེར་གོ་གི། དམངས་སྲོལ་ར་ཞིབ་འཇུག་ཡེད་ས་གི་ད་སྒེའུ་ཁུང་ཆེ་ཟེར་གོ་གི། དམངས་སྲོལ་ཁུར་བོ་མི་ཚད་གི་ད་འདི་ཆི་ཟེར་ནི་རེད་གོ། ད་སངས་རྒྱས་ཆོས་ལུགས་བོད་ད་མ་དར་གོང་གི་ཡར་ནང་གི་བོད་མིའི་འཇིག་རྟེན་ལྟ་ཚུལ་ད། དེ་གི་དོན་དག་མང་ཟིག་འདི་གི་མཚོན་ཐུབ་གི་བསམ་གི། ད་འདི་གི་རྒྱ་ནག་གི་ཡིག་ཆའི་ནང་བཀོད་དོན་ནི་བོན་རྣམས་ཟེར་ནོ་དེ་དུས་ཚིགས་འདི་མོ་ཟིག་གི་སྐབས་བོན་འདི་འདི་མོ་ཟིག་ཟིག་བྲིས་མེད་གི། ད་ཕལ་ཆེར་བཙན་པོའི་དུས་གི་ཡར་ནང་གི་བོད་དུ་དེ་མོ་ཟེར་ནི་ཨེ་ན་བསམ་གི། དེ་རིང་སོང་ཙི་གི་ད་ང་ཚོའི་ད་ལྟའི་རིག་གནས་ཀྱི་ལོ་རྒྱུས་ངོས་ནས་བལྟས་ཙི་གི། ད་ལྟའི་ང་ཚོ་གཡུང་དྲུང་བོན་གྱི་རིག་གནས་དེ། བཙན་པོ་ཁྲི་སྲོང་བཙན་སྒམ་པོའི་ད་ལྟ་ལྟ་གྲུབ་ཀྱི་གཞུང་ལུགས་གཏིང་ཟབ་པོ་ལྡན་པའི་གཡུང་དྲུང་བོན་གྱི་རིག་གནས་ཟིག་ད་མཐའ་ཡས་པ་ཟིག་ཡོད་གི་རེད་ཡ། ད་ལྟ་ཡར་ནང་དར་ནས་ཟེར་རྒྱུ་དེ་ལོ་རྒྱུས་འདིའི་སྟེང་ནས་དོགས་གཞི་ཕྲན་བུ་ཕྲན་བུ་ཟིག་ཡོང་གི་བསམ་གི། ད་ལྟ་གཡུང་དྲུང་བོན་གྱི་རིག་གནས་ཀྱི་ནང་ད་བྱང་ཆུབ་ཀྱི་སེམས་ལ་སོགས་པའི་སྐོར་གྱི་ཆོས་སྐོར་མཐའ་ཡས་པ་ཟིག་ཡོད་གི། ད་འདིའི་དམངས་སྲོལ་དང་ཡུལ་སྲོལ་འདི་ལྟ་རྒྱུ་ཟིག་གི་ཁྲི་སྲོང་སྲོང་བཙན་སྒམ་པོ་ཡར་ནང་དེ་འདྲའི་གི་ལྟ་གྲུབ་དེ་བོད་ད་ཡོངས་ཁྱབ་བ་དར་ཡོད་མེད་དེ་གི་དོགས་གཞི་དག་ཅིག་ཡོད་རྒྱུ་རེད་བསམ་གི། གཅིག་རེད། གཉིས་ནི་ཆི་ཟིག་རེད་ཟེར་ན། ཡ་དྲག་གི། ད་གི་ཅི་འོག་ནས་མདོ་སྲུང་གི་སྐད། ད་མདོ་སྲུང་སྐད་ཕལ་ཆེར་ཡོང་ནི་མིན། མདོ་སྲུང་ད་མགར་གི་མགར་ཁྲི་འབྲིང་བཙན་གཉིས་ཀ་གྱོད་ད་ཐུག་ནས་སྐབས་ཀྱི་མདོ་སྲུང་གི་མགུར་བཟོ་ནོ་དེའི་ནང་ཡང་གནམ་ས་ཉི་ཟླ་རི་རབ་སྐར་མ་ཐམས་ཅད་དཔང་དུ་བཙུགས་རྒྱུ་མི་དཀོན་མཆོག་གསུམ་དཔང་དུ་བཙུགས་ནི་ཟེར་རྒྱུ་ནི་འདི་ཆེན་པོ་ཁྱོན་ནས་མེད་གི་རེད། དེའི་སོང་ཙི་གི་སངས་རྒྱས་ཆོས་ལུགས་ཀྱི་བསམ་བློ་བོད་ཀྱི་བསམ་བློའི་ནང་གཏིང་ཟུག་རྒྱུ་དེ་ཡང་མེས་ཨག་ཚོམ་དང་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱི་རིང་མ་གཏོགས་སྲོང་བཙན་སྒམ་པོ་དང་མདོ་སྲུང་གི་རིང་། སྲོང་བཙན་སྒམ་པོ་མང་སྲོང་མདོ་སྲུང་གསུམ་པོའི་མི་རབས་གསུམ་གྱི་སྐབས་སངས་རྒྱས་ཆོས་ཀྱི་བག་ཆགས་དེ་བོད་མིའི་བསམ་པའི་ནང་ཆེན་པོ་ཟིག་ཤུགས་རྐྱེན་མ་ཐེབས་ཟེར་བསམ་འདུག་དེ་ཐབས་སོང་དེ་བསམ་དུས་སངས་རྒྱས་ཆོས་ཀྱི་ལོ་རྒྱུས་བོད་ད་དར་རྒྱུའི་ཐད་དུ་ཡང་དོགས་གཞི་མང་ཟིག་ཡོང་གི། ད་ལྟ་ཕལ་ཆེར་གི་ཅི་འོག་ནས་བཤད་དགོས་ཀྱི་རེད། ད་འདི་མགོ་ན་ཡང་འདི་བཤད་བཞིན་འདྲ་ཏག་ཏག་རེད་ར། བསམ་འོ་རེད། ཅི་མནའ་བོར་ཟེར་ཡོད་གི། ལྷ་སའི་རྡོ་རིང་ལ་ཡང་དཔང་པོ་ཉི་ཟླ་སྐར་ལ་སོགས་པའི་དེ་རྣམས་སྨོས་ཤིང་སྲོག་ཆགས་བསད་དེ་མནའ་བོར་སོགས་བྱུང་ཟེར་བ་ད་ལྟ་ཚད་ལྡན་ཡིན་ནོ་རྡོ་རིང་གི་ངོ་ན་ཡོད་གི། སྐབས་འགར་རྒྱལ་པོ་དང་མི་ཆེན་རྣམས་ཉམས་འཆི་ཉམས་གསོན་བྱེད་པའི་མནའ་འདོར་ཟེར། དེ་འདྲ་བ་རྣམས་རྒྱལ་པོ་གྲོངས་ཚེ་རང་ཉིད་ཀྱང་སྐྱེ་ཞིང་དུར་ཁུང་གཅིག་ཏུ་སྦ་བ་ཡིན། བཙན་པོའི་རྟ་དང་གོ་ཁྲབ་སྐྱེས་ནོར་རྣམས་ཀྱང་དུར་དུ་འཇུག་དུར་སྟེང་དུ་རི། དེའུ་འདྲ་བ་ཞིག་བརྩིགས། དེར་ཤིང་སྡོང་བཙུགས་ཤིང་ལོ་རེ་བཞིན་དུ་མཆོད་པ་ཡིན་ནོ། ད་གནའ་བོའི་དུས་གི་མནའ་འཇོག་སྟངས། ད་འདི་ནས་ཡུལ་སྲོལ་གོམས་གཤིས་མང་བཟང་མནའ་འཇོག་སྟངས། མཉམ་འཆི་མཉམ་གསོན་ཡེད་རྒྱུའི་མནའ་དོར་བཞག་དུས་དེ་ཅན་པོའི་མནའ་ཡ་ཅན་པོ་དེ་རྒྱལ་པོ་ཤི་ཚར་ཕྱིན་ཁུར་ག་ལྕེབ་འཇོག་པ་ཟེར། དེའི་དུས་དེ་ལྕེབ་བཞག་ནོ་དེ་དུར་ཁུང་གཅིག་གི་ནང་འཇོག་ནི་རེད་ཟེར། དེ་ནས་བཙན་པོའི་རྟ་དང་གོ་ཁྲབ་ལ་སོགས་པ་གཅེས་ནོར་མང་ཆེ་བ་ཟིག་བཙན་པོའི་དུར་ཁུང་གི་དུར་གི་ནང་དེ་རིགས་འཇོག་རྒྱུ་རེད་ཟེར། དུར་སྟེང་དུ་རི་དེའུ་འདྲ་བ་ཞིག་བརྩིགས་ནས་དུར་གི་ཐོག་རི་འབུར་འབུར་ཟིག་བརྩིགས་ནས་ད་དེའི་ཐོག་ཤིང་སྡོང་ལ་སོགས་པ་འཛུགས་ནས་ལོ་རེ་བཞིན་དུ་སོང་ནས་དེ་མཆོད་པ་ཡེད་ག་ཟེར་གོ། སྤྱིར་ན་ཟེར་གོ་ག་གི་གཅིག་གིས་དེང་སང་གི་ཞིབ་དཔྱད་སྤྱོད་གི་གདམས་པ་བོད་ད་དར་ནི་ད་དུར་ཁྲོད་གི་ནང་ནས་ཞབས་བཞེངས་གི་རིག་གནས་འདི་མ་དར་གི་ཡར་སྔོན་ན་བོད་གི་མྱི་ཆ་གིས་མྱི་ཤི་ཕྱིན་དུར་ནང་ཡག་པ་ཟིག་འཇུག་ཐུབ་མི་ཐུབ་ད་བང་སོ་ཡག་པ་ཟིག་བཟོ་ཐུབ་མི་ཐུབ་ད་སྐབས་དེ་དུས་བོད་གི་སྤྱི་ཚོགས་གི་ནང་ནས་དོན་དག་གལ་ཆེན་ཟིག་ག་བརྩི་གོ་གི། ད་དེ་གང་རེད་ཟེར་ན། ད་རྡོ་རིང་ཁ་ཤས་གི་ནང་ད་སྟག་སྒྲ་ཀླུ་ཁོང་ཕལ་ཆེར་ཡིན་ན་ཐང་དེ། བཙན་པོའི་ད་ཞིག་གི་བྱས་རྗེས་གཟེངས་སུ་བསྟོད་ནས་རྡོ་རིང་བཙུགས་དུས་ན་བཟོ་གི་ཤི་ཕྱིན་ཤི་རྗེས་གི་བང་སོ་བརྩིགས་རྒྱུ་ད་དུར་གི་འགྲོ་སོང་ཆ་ཚང་བོ་དགོན་རྒྱལ་རབས་གཞུང་གི་སྟེང་ཟིག་ཡོང་། དེ་ལྟ་རྒྱུ་ཟིག་གི་ཤི་ཕྱིན་བང་སོ་དགའ་ཟིག་བརྩིགས་དགོས་ནོ་ད་སྐབས་དེ་དུས་དོན་དག་གལ་ཆེན་ཟིག་ག་བརྩི་གི་ཡོད་པ་མཚོན་ཐུབ་གི། དེ་གི་བོད་ད་ཡང་གནའ་དེ་ཙིག་གི་བང་སོའི་རིག་གནས་ཡོད་གི་རེད་ཨ། ཁྱེད་ཅག་འཕྱོངས་རྒྱས་སོང་ཙིག་གི་བཙན་པོའི་དུས་གི་བང་སོ་དེ་ཆ་གི་ད་རྔམ་ཆེ་ནོ་ད་ཧ་ལས་པ་ཟིག་རེད་ར། དེའི་སོང་ཙིག་གི་རྒྱ་ནག་ལྟ་བུ་ཟིག་ན་བང་སོའི་རིག་གནས་འདི་སྤྱིར་བཏང་འགྲོ་བ་མིའི་རིགས་ཀྱི་གནའ་བོའི་རིག་གནས་ཀྱི་གྲུབ་ཆ་གཙོ་བོ་ཟིག་རེད། དེའི་སོང་ཙིག་གི་བང་སོའི་རིག་གནས་ཡོད་ནི་རེད་ཟེར། རེད་ད། གཞུག་ནས་ད་བང་སོ་དེ་དུར་ར་སྦས་རྒྱུ་དེ་རིམ་པས་རིམ་པས་འཇིག་རྒྱུ་དེ་ད་ཞབས་བཞེངས་ཀྱི་རིག་གནས་འདིའི་ཐོག་ནས་དེར་ཡོད་སོང་ནི་རེད། ཉེ་བའི་དུས་ད་ཆེ་ཟིག་མ་འགོར་ནས་ཡར་སྔོན་ན་མཚོ་སྔོན་གྱི་འདི་གི་ས་མཚམས་ཀྱི་འདི་ཟིག་གི་བྱེ་ཐང་ནས་གནའ་གི་དུས་གི་དཔོན་པོ་ཟིག་གི་དུར་བུད་ནི་རེད། ད་དེའི་དུར་ཁྲོད་དེ་དཔྱད་པ་མང་བརྒྱབ་ནི་རེད། ད་འདི་ཨ་ཞེའི་དུས་གི་དཔོན་པོ་ཟིག་རེད་ན་བཙན་པོའི་དུས་གི་བོད་ཀྱི་རྒྱལ་སྲས་ཟིག་རེད་ན་ད་ག་ནས་དཔྱད་གཞི་མང་བརྒྱབ་དུས་བཙན་པོའི་དུས་གི་དཔོན་རིགས་ཟིག་ཕལ་ཆེར་རེད། དེའི་ནང་གསེར་དང་དངུལ་གྱི་གདུང་བཞག་ནས་རྟ། ཟོག་ད་རུང་གསེར་གྱི་གདུང་བཞག་ནས་གཡག་དེ་མོའི་གདུང་ནི་གསོལ་བ་སྦས་བཞག་གི་ཟེར་བ། དེའི་སོང་དུས་དུར་ཁྲོད་ཀྱི་ཐོག་ཧ་ལས་པ་འགྲོ་སོང་ཆེན་པོ་གཏང་རྒྱུའི་སྲོལ་དེ་བཙན་པོའི་དུས་ཡོད་པ་གཏན་འཁེལ་རེད། རེད་ད། དམ་འཕྱོངས་རྒྱས་བཙན་པོའི་བང་སོའི་ནང་གི་རིན་པོ་ཆེ་ཐམས་ཅད་པོ་དེ་ལྷ་སྲས་དར་མ་གི་གཞུག་ནས་འབངས་གྱེན་ལོག་གི་སྐབས་བྲོས་སོང་ཟེར་གི་ཅིག་བཤད་གོ་ནི་རེད། ད་ན་ནིང་ཟིག་ནས་རྒྱལ་ཁབ་ཀྱི་ལས་གཞི་གི་ཐོག་ནས་དེའི་བང་སོ་དེ་བསྐྱར་དུ་ཡང་བསྐྱར་ཞིག་འདྲུ་ན་ལྟ་དགོས་ཟེར་གོ་ནི་རེད་ཟེར། ད་ཆི་ཟེར་མི་ཤེས་ར། གང་ལྟར་འདི་ནས་བང་སོའི་རིག་གནས་ཡོད་ནོ་དེ་བཤད་གོ་གི་དེ་རེད། དེ་ཐམས་ཅད་པོ་དེ་ཆི་ཟིག་རེད་ཟེར་དུས། གི་ཅིག་གི་ཤོག་དྲིལ་ལྔ་བ་གི་ནང་གི་དུམ་བུ་སྐོར་ཟིག་རེད། ཤོག་དྲིལ་ལྔ་བ་གི་ནང་གི་དུམ་བུ་སྐོར་ཟིག་རེད། ད་འདི་རྒྱས་པ་ཡིན་ན་མི་བཤད་ཀྱི་པོ་ཁར་སང་གི་ཅིག་ངི་མ་གི་ཕལ་ཆེར་བཤད་ཚར་སོང་ན་ཏག་ཏག་རེད། ད་གི་མ་བཤད་ན་ཡིན། གཅོད་ཟེར་ད་གི་ནི་ཆུ་མེད་ཁོང་གིས་བཤད་པ་རེད། བང་སོའི་སྐོར་ཡ་མཚན་ཅན་ཞིག་རྒྱལ་པོའི་བཀའ་ཐང་དུ་གྲགས་པར་འདུག་པ་བསྡུ་ན་འདི་ལྟར་ཟེར། བང་སོའི་སྐོར་ར་གནད་འགག་ཅན་ཟིག་བཀའ་ཐང་སྡེ་ལྔའི་ནང་གི་རྒྱལ་པོའི་བཀའ་ཐང་གི་ནང་ན་འདུག་སོང་བ་གི་ཟེར་གི། དེའི་དོན་ཚུར་རྡོག་རྡོག་ཡིན་ན། བང་སོའི་ནང་གི་རེའུ་མིག་དགུའི་དབུས་སུ་བཙན་པོའི་སྐུ་པར་གསེར་གྱིས་སྦུག་ནས་འཇོག་ཅིང་ཟེར། ད་རེའུ་མིག་དགུ་ཟེར་དུས་འདི་ཡི་མར་གསུམ་ཧར་གསུམ་ཡིན་དུས་རེའུ་མིག་དགུ་རེ་རེད། རེའུ་མིག་དགུ་ཟེར་རུང་ཁང་མིག་དགུ་ཡིན་ནི་རེད་ད་ར། དབུས་ན་བཙན་པོའི་སྐུ་པར་གསེར་གྱིས་བྱུགས་ནས་འཇོག་ཅིང་ཟེར། ད་བཙན་པོ་ཤི་སོང་ཙིག་གྲོངས་སོང་ཙིག་གི་དེའི་སྐུ་པར་དེ་གསེར་གྱིས་བྱུགས་ནས་འཇོག་ཅིང་། སྐོར་ནོར་གྱིས་གང་ཟེར། ནང་ལ་ད་རིན་པོ་ཆེ་འདྲ་མི་འདྲ་གི་ཁབ་གང་འཇོག་ནང་བློན་གང་ཡིན་དེ་དུར་སྲུང་དུ་འཇོག་ཟེར། ཁོང་རང་འཁོར་གྱིས་གཤིན་པོའི་རྟགས་བཏབ་སྟེ་རྒྱལ་རྒྱུད་གསོན་པ་རྣམས་དང་འཕྲད་མི་ཆོག་པ་ཡིན། བ་ཕྱུགས་སོགས་བང་སོའི་ཉེ་འཁོར་དུ་འཆར་ན་ཁོང་རྣམས་ཀྱིས་བཟུང་སྟེ་གཤིན་པོའི་རྟགས་བཏབ་ནས་སླར་བདག་པོ་ལ་མི་སྤྲོད། ད་འདི་སྣང་ཚུལ་དམིགས་བསལ་བ་ཟིག་རེད་ར། གསོན་དུར་སྦས་རྒྱུའི་སྲོལ་དེ་བོད་ད་ཡོད་དང་མེད་ད་རྩོད་པ་ཧ་ལས་པ་རྒྱག་གོ་མི་དེང་སང་ལོ་རྒྱུས་མ་སྐོར་ཟིག་གི། རྒྱ་ནག་འདྲ་ཟིག་ན་གསོན་དུར་སྦས་རྒྱུའི་སྲོལ་ཡོད་ནི་རེད། རྒྱལ་པོ་གཅིག་ཤི་སོང་ཟིག་གི་རྒྱལ་པོ་དེ་ཇ་ཟིག་བླུགས་ཉུང་ཉུང་གི་གཡོག་པོ་གཡོག་མོ་ལྷ་ན་རྒྱལ་པོའི་རོགས་པ་གསོན་པོ་སྦས་འཇོག་རྒྱུ་འདྲ་འདྲ། ཡང་ན་རྒྱལ་པོའི་མདང་ཆེ་ནས་བཙུན་པོ་རོགས་པ་སྦས་འཇོག་རྒྱུ་འདྲ་འདྲ། ད་དེ་མོའི་གསོན་དུར་གི་རིག་གནས་འཇིགས་སུ་རུང་བ་ཧ་ལས་པ་ཡོད་ནི་རེད་རྒྱ་ནག་གསོན་དུར་གི་ད་མྱི་གཅིག་གི་རོགས་པ་གསོན་པོ་བཙན་པོ་ཡི་དུར་ར་སྦས་བཞག་ཟིག་གི། དེ་གི་བོད་ད་གསོན་དུར་གི་སྲོལ་ཡོད་གི་མེད་གི་ཟིག་ལོ་རྒྱུས་གི་ཐོག་རྩོད་པ་རྒྱག་གོ་ནི། གང་རེད་ཟེར་ན་གི་གཅིག་གི་ཧ་ཐི་ཆི་ཟིག་ནི་རེད་གོ། རྒྱལ་པོ་སྟག་རི་གཉན་གཟིགས་གི་ཧ་དེ་མཛེ་ནད་ཐོན་ཁྱེར་འོང་ན་ཡབ་ཡུམ་གཉིས་ཀ་གསོན་དུར་ར་སྦས་ནི་ཡིན་ཟེར་ནི་གི་བཤད་པ་དེ་སྔོན་ནས་ཡོད་ནི་རེད་ར། དེའི་སོང་ཙིག་གི་བོད་ད་གསོན་དུར་གི་རིག་གནས་མེད་གི་ཟེར་གོ་གི་མང་ཆེ་བ་ཟིག་གི། བོད་གི་གསོན་དུར་རིག་གནས་མེད་གི་ད་བོད་གི་གསོན་དུར་གི་རིག་གནས་ཡོད་གི་ཟེར་སྐྱེ་པོ་ད་འདི་རེད། བཙན་པོ་ཤི་སོང་གཤེགས་བཞག་ཙིག་གི་ཤི་སོང་ནི་རེད། གྲོངས་སོང་དུས་ན་དེ་རོ་བཞག་དུས་བཙན་པོའི་ནང་བློན་ཆེ་བོ་དེ་དེ་ནས་བཟུང་སྟེ་དུར་ས་སྲུང་ནས་བཞག་ནི་ད་འགྱོ་མི་ཆོག་རྒྱུ་སྲོལ་ཡོད་གི་ཟེར། རེད་དེ་དེ་ཡོད་ཚད་པོའི་ཐོག་འདི་ཡིན་མིན་ཡང་དོགས་པ་ཟིག་རེད་ར། རྒྱལ་པོ་སྲོང་བཙན་སྒམ་པོ་གཤེགས་ཕྱིན་བློན་པོ་མགར་བསྟན་པ་ལྟ་བུ་ཟིག་ན་དེ་དུར་སྲུང་བ་མ་བསྡད་ཟིག་ད་རུང་རྒྱལ་པོའི་ཆབ་སྲིད་ཀྱི་ནང་གི་དབང་འཛིན་གཙོ་བོ་ཟིག་རེད། རེད་དེ་འདི་མོ་གི་སྲོལ་ཟིག་བྱུང་ཡོད་ས་རེད་ད། ནང་བློན་གཙོ་བོ་དེ་དུར་སྲུང་བ་བཞག་བཞག་ཟིག་གི་དེ་གཤིན་པོའི་རྟགས་བཏབ་སྟེ་ཟིག་ན་དེ་དེ་རིང་དེ་ཉིན་དཀར་ནས་ཤི་སོང་ནི་འདྲ་ཟིག་གི་ནང་ངོ་རྟགས་ཟིག་རྒྱག་རྒྱུ་ཡོད་ས་རེད་ད། དེ་མི་ཚད་ཁུར་གི་འཁོར་དང་བཅས་གཤིན་པོའི་རྟགས་བཏབ་ནི་དེ་ནི་མ་ཤི་བར་དུ་དེ་ས་ཆ་དེ་ནས་བསྡད་ཅག་ཟིག་གི། དེ་ནས་ད་རྒྱལ་རྒྱུད་གསོན་པ་རྣམས་དང་འཕྲད་མི་ཆོག་པ་ཡིན་ཟེར། རྒྱལ་པོ་དེ་སང་གི་མྱི་རྒྱུད་མྱི་གསོན་པོ་ཟིག་ག་དེ་ཆ་ཁྱོན་ནས་ཐུག་མི་ཆོག་གི། ད་ཤི་སོང་ན་ནི་འགྲོ་སྐད་དོ། ལོ་གཅིག་གི་ནང་བཙན་པོའི་རྒྱལ་ས་མཆོད་ནི་ཉིན་དཀར། དེ་རྒྱལ་ས་ཟེར་གོ་གི་དུར་ཁྲོད་དམ་མཆོད་པ་ཡེད་ནི་ཉིན་དཀར་རྒྱལ་སྲས་དང་ཁ་ཚོང་ཡོང་ནི་ཉིན་དཀར་དེ་ཆ་ས་ཐག་རིང་ཟིག་སོང་བ་སྦས་བཞག་ཟིག་གི། དེ་ནས་མཆོད་པ་ཡེད་ནི་བུད་སོང་དུས་ཚུར་ར་ཡོང་རྒྱུ་དེ་སྲོལ་ཡོད་གི་ཟེར། ད་གི་དེའི་བང་སོ་ཉེ་འཁོར་ར། ཟོག་འདྲ་འདྲ་བ་མོ་འདྲ་འདྲ་ད། དེ་མོ་བུད་སོང་ཟིག་གི་དེ་ཅི་ལག་འཁོར་སོང་དུས་ཐོག་གཤིན་པོའི་རྟགས་རྒྱབ་བཞག་དུས་ནི་བདག་པོ་ཕྱིར་མ་བྱིན་ན་ཆོག་གི་ཟེར། ད་གི་ལོ་དུས་ཀྱི་མཆོད་པའི་སྐབས་སུ་དུང་བཏང་བ་དང་མཉམ་དུ་ཁོང་རྣམས་ལུང་བ་ཞིག་ཏུ་བྲོས་ནས་ཡིབ་སྟེ་སྡོད། ད་དུང་ཟིག་འཁོར་བཞག་དུས། མཆོད་པ་ཡིན་ནི་ཆ་ཡོང་དགོས་ནི་རེད། ད་གི་ལུང་བའི་ནང་སྦས་བཞག་ཟིག་དེ་ནས་བཙན་པོ་འཁོར་བཅས་ཀྱིས་མཆོད་པ་ཕུལ་བའི་རྗེས་སུ་སླར་འཁོར་ནས་མཆོད་པ་རྣམས་བསྡུས་ནས་ལོངས་སྤྱོད་སོགས་བྱས། ད་དེ་ནས་མཆོད་པ་ཚུར་ར་བསྡུས་ནས་ལོངས་སྤྱོད་རྒྱུ་རེད། ད་དེ་ཤ་ཁྲག་མང་ཆེ་རུང་རྒྱུ་རེད། ཆང་དང་འདྲ་མི་འདྲ། དེའི་སོང་ཟིག་གི་བོད་ད་གསོན་དུར་གི་རིག་གནས་མེད་གི། དེ་དཔང་རྟགས་ཁྱོན་ནས་ཡོད་གི་ནི་མ་རེད། འདིའི་མྱིང་ང་གསོན་དུར་གི་རིག་གནས་ཟེར་གོ་ནི་རེད། ད་འདི་གསོན་དུར་གི་རིག་གནས་མ་རེད། གསོན་དུར་ཟེར་དུས་གསོན་པོ་དུར་བ་སྦས་བཞག་ནི་རེད། ད་འདི་གསོན་པོ་ཤི་སའི་དུར་སྲུང་བ་བཞག་བཞག་ནི་རེད། དེ་གཉིས་ཀྱི་ཁྱད་པར་རེད། དེ་གི་དེ་མོ་རེད། གང་རེད་ཟེར་ན། ཨོ་རེད་ཡ། དྲག་ཡ། ཡང་རྒྱ་ནག་གི་སྒྲོས་ལས་མཆེད་པའི་བོད་ཀྱི་ལོ་རྒྱུས་སྐད་རིགས་གཞན་དུ་བྲིས་པ་ཞིག་སྣང་བར། ཡིན་རྒྱུ་རྒྱ་ནག་གི་ངག་རྒྱུན་ནས་ཧ་ར་མཆེད་སོང་ནས། རྒྱ་ནག་གི་ཡིན་རྒྱུ་རྒྱ་ནག་པ་ཆ་གི་བཤད་སྲོལ་ཧ་ར་མཆེད་སོང་ནས། བོད་ཀྱི་ལོ་རྒྱུས་ཟིག་མི་རིགས་གཞན་ཟིག་གི་སྐད་ཀྱི་ཐོག་བྲིས་ནི་ཟིག་ཡོད་གི་གསུང་གོ། དེའི་ནང་ཆི་ཟིག་ཡོད་གི་ཟེར་དུས། བོད་ཀྱི་རྒྱལ་མོ་མཚན་མི་གསལ་བ་ཞིག་གི་སྐོར་བྲིས་ཏེ་ཟེར། བོད་ནས་རྒྱལ་མོ་ཟིག་ག་མཚན་མི་གསལ་བ་ཟིག་གི་སྐོར་བྲིས་ཡོད་གི་ཟེར། རྒྱལ་མོ་དེའི་སྟོད་ཐུང་སྔོ་ནག་ཕུ་ཐུང་གི་ཁ་ས་ལ་རེག་པ་ཙམ་དུ་རིང་བ་ཞིག་གྱོན། ཨོ་ད། དུས་ཚོད་ཡོལ་སོང་ཟིག་ཡ། དེ་རིང་འདི་ཙམ་ཟིག་དེ་རིང་།